ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། དེ་སྔོན་ཨོ་སི་ཁྲི་ལི་ཡ་ནང་ལོགས་ལ་འཇིགས་སུ་རུང་བའི་གི་མེ་མདའ་དོན་རྐྱེན་འོག་ནས་མི་མང་པོ་བསད་རྒྱུ་དེ་དེ་འདྲ་གི་གནས་ཚུལ་བྱུང་མི་སོང་། དེ་ཡིན་ཙམ་པ་ད། སེམས་ཉིད་དེ་འདྲ་ཅིག་གསོན་པོ་རེད་དེ་དེ་ལ་ད་དམིགས་བསལ་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐྱོན་འཛུགས་ཀྱི་ཉེས་པ་ཟེར་ན་མི་འདུག་ད་དེ་འདྲ་ག་ཚད་ཚད་ཅིག་བཤད་ཡོད་མེད་དེའི་དང་། ཨ་ནི་མཉམ་དུ་ལ་ད་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་རེས་ཀྱི་ད་མེ་མདའ་རྒྱབ་མཁན་འདི་གཉིས་ཀྱི་མི་ཁུངས་འདྲ་གཙོ་བོ་དེ་ག་བ་ནས་ཡིན་མེད་དེ་ལ་དམིགས་བསལ་གྱི་གནས་ཚུལ་ཐོན་དེ་རེད་བཞག་དེ་རྗེས་དེ་ནས་མཐའ་མ་དེ་ལ་ད་ད་རེས་ཀྱི་གནད་དོན་མེ་མདའ་རྒྱབ་པའི་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ད་ཁོ་རང་ཚོ་བཤད་བསྡད་པའི་གི་དཔའ་བོ་ཟེར་ནས་བཤད་བསྡད་པའི་གི་མི་གཅིག་གི་མེ་མདའ་ཚུར་འཕྲོག་དེ་འདྲ་བཤད་བསྡད་མི་འདུག་ཁོ་ལ་ད་དམིགས་བསལ་གྱི་མི་མང་མང་པོ་གིས་རང་ཚོ་རྒྱུ་དེ་འདྲ་གི་ཐོག་ནས་ད་གནད་དོན་གྱི་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ད། དེ་སྔོན་ཕྱི་ཟླ་12ཀྱི་ཚེས་པ་14ཉིན་མོ་ལ་ཨོ་སི་ཁྲི་ལི་ཡ་ནང་ལོགས་ལ་ཡོད་པའི་གི་ད་སྐད་གྲགས་ཆེ་བའི་གི་བོན་ཌི་བིཆ་ཟེར་ཡ་དེའི་ནང་ལོགས་ལ་མེ་མདའ་རྒྱག་པའི་གི་དོན་རྐྱེན་བྱུང་ནས། ད་སྐབས་དེ་དུས་གཙོ་བོ་རྒྱལ་ས་དེ་འདྲ་ཡིན་ན་ཇིའུ་མི་རིགས་ལ་ཡིན་པ་བཅས། དེ་ཡང་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་དུས་ཆེན་ཞིག་དང་འབྲེལ་བའི་ཐོག་ནས་ཨ་ནི་མེ་ད་ཆི་ཟེར་གི་རེད། ཁོ་ཅིག་མེ་མདའ་རྒྱག་མཁན་གཅིག་བརྩིས་པ་ཡིན་ན་ཁྱོན་བསྡོམས་མི་ད་16ཚད་ཅིག་ཨ་ནི་ཅིག་ད་ག་རེ་ལབ་དགོས་རེད། ད་རེས་ཀྱི་གནད་དོན་འདི་གི་འོག་ནས་བསད་ཡོད་པ་དང་མཉམ་དུ། ཨ་ནི་མི་40ཙམ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཧ་ལས་པ་གི་ཚབས་ཆེན་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ད་དེ་སྔོན་མེ་མདའ་རྒྱག་པའི་ནང་ལོགས་ནས་ཨ་ནི་ཁོ་རང་གཉིས་ཕ་བུ་ཡིན་པ་བཅས་ཕ་དེ་བསད་བརྒྱབ་པ་སྐབས་དེ་དུས་ཨ་ནི་བུ་དེ་རྨས་སྐྱོན་ཚབས་ཆེན་བཏང་ཡོད་པའི་དེ་འདྲའི་གནས་ཚུལ་རེད། དེ་ཡིན་ཙམ་པ་ཁ་སང་ཕྱི་ཟླ་12ཀྱི་ཚེས་པ་16ཉིན་མོ་དེ་ལ་གཞི་ནས་བུ་དེ་ཨ་ནི་ད་དྲན་པ་མེད་པ་ཆགས་སོང་བའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། མེ་མདའ་བརྒྱབ་ནས་ད་ཆི་ཟེར་གི་རེད། ཁོ་རྨས་སྐྱོན་ཚབས་ཆེན་བཏང་། དེ་ཡིན་ཙམ་པ་ཚེས་པ་16ཉིན་མོ་དེ་ལ་ཁོ་དྲན་པ་ཡར་སོས་ཡག་གི་འདི་འདྲ་གི་གནས་ཚུལ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་འོག་ནས་ད་ལྟ་ཨ་ནི་ཨོ་སི་ཁྲི་ལི་ཡ་གི་ཉེན་རྟོག་པ་གི་ཆི་ཟེར་གི་རེད། ཁོ་ལས་ད་ཉེས་འཛུགས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གི་མི་འདྲ་བ་59ཚད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དཔེ་འདྲ་ཆ་བཞག་ན་མི་15ཙམ་བསད་བརྒྱབ་པའི་གི་དེ་གི་ཉེས་འཛུགས། དེ་བཞིན་གྱི་ཨ་ནི་ཀྱི་ཆོས་ལུགས་དང་འབྲེལ་བའི་གི་ད་རེས་ཀྱི་ཇིའུ་མི་རིགས་དེ་ཚོ་ཡིན་ན་ཁོ་རང་ཚོ་གི་ཆོས་ལུགས་དང་འབྲེལ་བའི་གི་ཆོ་ག་ཟེར་ན་མི་འདུག་འདུ་འཛོམས་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ཆགས་ཀྱི་ཡོད་ས་རེད། ད་དེ་ལ་རང་བཞིན་གྱི་ཨ་ནི་གཏོར་བཤིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་བསྡད་པ། དེ་བཞིན་གྱི་ཨ་ནི་ཁོ་རང་གི་བྱ་སྤྱོད་དེ་ཚོ་ཡིན་ན་རང་བཞིན་གྱི་ད་དོགས་གཞི་བྱུང་རྒྱུ་ཙམ་མ་ཟད་ཀྱི་དཔང་རྟགས་ག་ལ་གང་ཙམ་རྙེད་བསྡད་པ་དེ་འཇིགས་སྐུལ་རིང་ལུགས་པ་དྲག་སྤྱོད་པ་ISIS ལབ་ཡ་དེའི་གི་འབྲེལ་བ་ཆགས་བསྡད་པའི་གི་དེའི་གི་ཨ་ནི་དམིགས་བསལ་གྱི་སྐུལ་སློང་ཐེབས་པའི་གི་བྱ་སྤྱོད་ངན་པ་ཡིན་པ། ཨ་ནི་དེ་བཞིན་གྱི་མི་ཟླ་40ཚད་ཅིག་མེད་པའི་གི་ད་དེ་ཚོ་གཙོས་པའི་གི་ཁྱོན་བསྡོམས་ཨ་ནི་ཁོ་ལ་སྐྱོན་འཛུགས་ཟེར་ན་མི་འདུག་གང་ལྟར་ཨ་ནི་གྱི་59ཚད་ཅིག་བྱས་ཡོད་པ་དེ་འདྲ་གི་ཐག་གཅོད་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་ཁོ་ཡོངས་གྲགས་ཡར་དྲག་ཚར་བའི་གི་རྗེས་ལ་ཨ་ནི་ཁྲིམས་ཁང་ནང་ལ་འགྲོ་ནས་དེ་བཞིན་གྱི་ཁོ་རང་ངོ་གཏུག་གི་ཐོག་ནས་ཁྲིམས་ཁང་བརྒྱུད་ནས་ཨ་ནི་ཅི་བྱས་ན་ད་ཆི་ཟེར་གི་རེད། ཁོ་ཅིག་བཤད་རྒྱུ་བྱེད་གི་མང་པོ་གི་སྐད་ཆ་བཤད་སོང་ཞེས་པ་ཡིན་ན་ཁོ་ད་ཅི་བྱས་ན་ཅིག་སྲོག་ཐོག་གཏོང་རྒྱུ་གི་ཉེན་ཁ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་གནས་ཚུལ་གསར་པ་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ལ་ད་ད་ལྟ་ཆི་ཟེར་གི་རེད། ཁོ་ཅིག་ད་དེ་འདྲ་གི་མེ་མདའ་རྒྱག་མཁན་གཉིས་ཡོད་ནི་རེད་པ། ཕ་བུ་གཉིས། ཕ་དེ་ད་བསད་ཚར་བ་རེད། བུ་དེ་རྨས་སྐྱོན་གཏོང་རྒྱག་དུས། དེ་ཡིན་དུས་ཙམ་པ་ད་དེ་གཉིས་དང་འབྲེལ་བའི་གི་གནས་ཚུལ་གསར་པ་ཅིག་ག་རེ་ཐོན་འདུག་ཟེར་དུས་ཙམ་པ་ད་དེ་གཉིས་ཡིན་ན་དེ་སྔོན་ཕྱི་ཟླ་11ནང་ལོགས་ལ་ཧྥི་ལི་ཕིན་སི་ནང་ལོགས་ལ་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཧྥི་ལི་ཕིན་སི་ནང་ལོགས་ལ་སོང་བ་མ་ཟད་དེ་ནང་ནས་དམིགས་བསལ་གྱི་མེ་མདའ་དེ་འདྲ་རྒྱབ་རྒྱུ་དང་སྦྱོང་བརྡར་སྤྲད་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་དམིགས་བསལ་གྱི་ཞིབ་འཇུག་ཚན་པ་དེ་ཚོ་ངོས་ནས་བཤད་པ་ཙམ་མ་ཟད་པའི་གི་ད་ལྟ་ཧྥི་ལི་ཕིན་སི་གི་ཁོ་རང་ཚོ་གི་ཆི་ཟེར་གི་རེད། ཁོ་ཅིག་དམིགས་བསལ་གྱི་དོན་གཅོད་ཟེར་གི་རེད་པ། Bureau Office ལབ་ཡ་དེ་འདྲ་ཅིག་ད་དམིགས་བསལ་གྱི་ཕར་ཚུར་མི་སེར་སྤེལ་ཡོད་ཟེར་ན་མི་འདུག་ཕར་ཚུར་མི་འགྲོ་ཡ། Immigration ལབ་ཡ་དེ་འདྲ་གི་ཕར་ཚུར་འགྲོ་འགྲུལ་བཞུད་བྱེད་ས་གི་དེ་འདྲ་གི་དོན་གཅོད་ཁང་གི་མགྲིན་ཚབ་པ་དེའི་གི་སྐད་ཆ་བཤད་སྲོལ་གཏོགས་པ་ཡིན་ན། འདི་ལབ་གི་འདུག་ད་ལྟ་གི་སེམས་ཉིད་ཀྱི་ཕ་བུ་དེ་གཉིས་འདྲ་ཡིན་ན། ཁོ་རང་ཚོ་གི་ལུང་པ་ནང་ལོགས་ལ་ཧྥི་ལི་ཕིན་སི་ནང་ལོགས་ལ་ཕྱི་ཟླ་11གི་ཚེས་པ་1ལ་ཕི་ནང་ལ་འབྱོར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་གནས་ཚུལ་འདི་གཉིས་ཀ་ལ་བལྟ་བ་ཡིན་ན་ཨ་ནི་ཁོ་གཉིས་དངོས་སུ་འགྲོ་ས་དེ་ག་ན་རེད་འདུག་ཟེར་ཙམ་པ་གཙོ་བོ་དེ་འདྲ་ཡིན་ན་སྐབས་དེ་དུས་ཨ་ནི་ཕི་ནང་ལ་ཧྥི་ལི་ཕིན་སི་ནང་ལོགས་ལ་མིན་ད་ནོ་གླིང་ཕྲན་ཟེར་ཡ་ཅིག་ཡོད་ས་རེད། འདིའི་གི་གྲོང་ཁྱེར་གཙོ་བོ་ཌ་བོ་ལབ་ཡ་ཅིག་ འདིའི་ནང་ལོགས་འགྲོ་རྒྱུ་ཡིན་པའི་གི་ད་ར་སྤྲོད་འདྲ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་རྒྱུ་མཚན་དེ་ས་ཆ་དེ་ནང་ལ་ལོ་རྒྱུས་ཀྱི་ཐོག་ནས་ད་ལྟ་ཁ་ཆེ་དྲག་སྤྱོད་པ་ཡོད་རེད་བ། ཨི་སི་ལ་མི་སི་ཊི་ལོ་ཡ་འདི་ཚོ་གི་ནི་འཇབ་རྒོལ་བྱེད་ཡ་དང་དེ་ཚོ་གི་དམག་སྦྱོང་སྤྲད་ས་གཙོ་བོ་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཁོ་གཉིས་འགྲོ་རྒྱུ་གི་དམིགས་ཡུལ་མཐའ་མ་དེ་འདྲ་ཡིན་ན་དེ་ནང་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་དེ་འདྲ་གི་འབྲེལ་བ་ཆགས་ཚུལ་བཤད་བསྡད་ཤག་ཡིན་པ་ཡིན་ནའི། དེ་རིང་ཕྱི་ཟླ་12ཀྱི་ཚེས་པ་17ཉིན་མོ་དེ་ལ་ཧྥི་ལི་ཕིན་སི་སྲིད་གཞུང་གི་ཡིན་ན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ངོས་ལེན་བྱས་མེད་པ་མ་ཟད་པའི་གི་ཨ་ནི་འཇིགས་སྐུལ་རིང་ལུགས་པ་དང་དེ་འདྲ་གི་སྦྱོང་བརྡར་སྤྲད་རྒྱུ་ཧྥི་ལི་ཕིན་སི་གི་ས་ཆ་དེ་འདྲ་ནང་ལ་ཡོད་རྒྱུ་ཟེར་ཡ་དེ་རྩ་བ་ཉིད་ནས་བདེན་པ་མིན་ཚུལ་གི་དེ་འདྲ་གི་དགག་པ་རྒྱག་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་ཁོ་གཉིས་འགྲུལ་བཞུད་བྱེད་པའི་སྐབས་སུ་ལ་སྐབས་དེ་དུས་ཨ་ནི་ཅིག་བེད་སྤྱོད་གཏོང་རྒྱུ་གི་མཐོང་མཆན་ལག་ཁྱེར་ཟེར་ཡ་ཅིག་རོ། བི་ཟ་ཡང་ན་བི་ཟ་མ་རེད་གོ། པཱ་སི་པོར་ཊི་ལོ་ཡ་ཁོ་རང་ཚོ་གི་ལག་ཁྱེར་ཅིག་ཡོད་རེད་བ། དེ་འདྲ་ཡིན་ན་ཨ་ནི་རྒྱ་གར་གི་ལག་ཁྱེར་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་ག་འདྲ་འདྲ་ཆགས་འདུག་ཟེར་ཙམ་པ་ད་ལྟ་ཕ་བུ་གཉིས་ནང་ལ་ཕ་དེ་ས་ཇིད་ཨ་ཀ་རམ་ལོ་ཡ་ལོ་ག་ཚོད་རེད། 51རེད་མི་འདུག་50ཡིན་ན་56ཡིན་ན་འོ་དེའི་གི་མི་གི་འབྱུང་ཁུངས་འདྲ་དེ་ཡིན་ན་རྒྱ་གར་གི་ད་ལྟ་མངའ་སྡེ་ཏེ་ལང་ག་ན་ལོ་ཡ་ཅིག་རེད་བ། ལྷོ་ཕྱོགས་ངོས་ལ་འདིའི་གི་གྲོང་ཁྱེར་ཡང་ན་རྒྱལ་ས་ཡིན་པའི་གི་ཧ་དྲ་བཱད་ལོ་ཡ་ཅིག་མི་འདུག་འོ་དེའི་ནང་ལོགས་ནས་ཡིན་པ་ར་སྤྲོད་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད་པའི་གི་ཧ་དྲ་བཱད་གི་ཉེན་རྟོག་པ་གིས་ཁོ་གི་གནད་དོན་དང་འབྲེལ་བའི་ཐོག་ནས་མི་ནང་ལ་ཞིབ་བཤེར་བྱེད་དུས་ཁོ་རང་ཚོ་གི་ནང་མི་དེ་མི་ནང་ལ་ད་ལྟ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་ནང་མི་དེ་ཚོ་དང་མཉམ་དུ་ཕར་ཚུར་སྐད་ཆ་དྲིས་དུས་ཁོང་ཚོ་གི་ད་ཁོ་གི་དམིགས་བསལ་གི་ཆི་ཟེར་གི་གོ་ཅིག་བསམ་བློ་གི་རྨང་གཞི་དེ་འདྲ་ཞིག་གི་རྒྱུ་མཚན་ག་རེ་ཡིན་མིན་རྩ་བ་ཉིད་ནས་ཧ་གོ་གི་མེད་པའི་གི་གང་ལྟར་དེ་འདྲ་གི་འགྲེལ་བཤད་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་དེ་ཤག་ཨ་ནི་ཁོ་འདྲ་ཡིན་ན་ད་ལྟ་གི་རྒྱ་གར་གི་མི་ཁུངས་ཡིན་པ་ཟེར་ཡ་བྱས། ཨ་ནི་ཁོ་རང་ད་གཙོ་བོ་དེ་ཧ་དྲ་བཱད་ནང་ལོགས་ནས་ཚོང་ལས་དེ་འདྲ་དང་འབྲེལ་བའི་གི་ཨ་ནི་ཆི་ཟེར་གི་གོ་ཅིག་ད་སློབ་སྦྱོང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བྱས་དེའི་རྗེས་ལ་1998ལོ་ལ་ཨོ་སི་ཁྲེ་ལི་ཡ་ནང་ལོགས་ལ་ད་གནས་སྤོ་བྱས་ནས་ཨ་ནི་བོད་ནང་ལ་རྗེས་ལ་གཞིས་ཆགས། ཨ་ནི་ཡུ་རོབ་གི་ད་མི་ཁུངས་ཡིན་པའི་གི་བུད་མེད་དེ་འདྲ་གཉིས་ཀྱི་མཉམ་དུ་ཆང་ས་འཇོག་ནས་ཨ་ནི་ད་ལྟ་བུ་གཅིག་དང་བུ་མོ་གཅིག་གཉིས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་གཉིས་ཀ་ཨོ་སི་ཁྲེ་ལི་ཡ་ནང་ལོགས་སྐྱེས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། དེ་ཚ་ད་བུ་དེ་ཡིན་ན་ད་ལྟ་དེ་རེད་ནོ་ལ་མི་རེད། འོ་དེ་འདྲ་གི་གནས་ཚུལ་གསར་པ་ཅིག་ཐོན་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་འདུག་དེ་ནས་དེ་དང་མཉམ་དུ་གནས་ཚུལ་གཞན་པ་དེ་ངས་ཅིག་ཤོད་རྒྱུ་ཟེར་ན་ད་སྐབས་དེ་དུས་མེ་མདའ་རྒྱབ་ཡག་གི་དོན་རྐྱེན་ཆེན་པོ་དེ་འདྲ་ཞིག་ཡོང་སྐབས་སུ་ལས། ད་ང་ཚོ་མང་པོ་ཅིག་གིས་མཐོང་ཡོད་ཀྱི་རེད། ངས་དེ་སྔོན་བརྙན་ཐུང་ཅིག་ནང་ལོགས་ལ་ངས་གི་མཉམ་དུ་ལ་བརྙན་ཐུང་ཅིག་བཞག་ནས་བཏང་ཡིན། མི་གཅིག་གིས་མེ་མདའ་རྒྱབ་བསྡད་མཁན་དེ་གི་རྒྱབ་ལོགས་ནས་ད་ལྟ་ཕ་དེ་གི་རྒྱབ་ལོགས་ནས་འཇབ་ནས་ནི་མེ་མདའ་ཚུར་འཕྲོག་དེ་འདྲ་བྱེད་ཀྱི་འདུག་བ། འོ་ད་དེའི་དེབ་ཡག་ཆི་ཟེར་གི་རེད་གོ། ད་རེས་ཀྱི་མེ་མདའ་རྒྱབ་པའི་གི་དོན་རྐྱེན་འདི་གི་འོག་ནས་ད་ཨོ་སི་ཁྲུ་ལི་ཡ་ནང་ལོགས་ཙམ་མ་ཟད་པའི་གི་འཛམ་གླིང་གི་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་ལ་ཁྱབ་བསྡད་དེ་ཁོ་དངོས་གནས་དྲང་གནས་ཀྱི་ད་དཔའ་བོ་ངོ་མ་ཅིག་ཡིན་པ་ལ་བསྟོད་བསྔགས་ཆེན་པོ་ཐོབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ཁོ་རང་ཡིན་ན་ཨ་ནི་སྐབས་དེ་དུས་ད་མེ་མདའ་རྒྱབ་རྒྱུ་གི་དོན་རྐྱེན་དེ་འདྲ་གི་གནས་ཚུལ་འགྲོ་ཡིན་པའི་སྒང་ལས་མེ་མདའ་རྒྱག་མཁན་དེ་འདྲ་ཅིག་གི་རྒྱབ་ལོགས་འཇབ་ནས་ཚུར་མེ་མདའ་འཕྲོག་དེ་འདྲ་བྱེད་རྒྱུ་ཡིན་པ་ཡིན་ནའི་ཁོ་ཚུར་འཕྲོག་ཚར་དུས་མི་དེ་ལ་མེ་མདའ་རྒྱག་གི་མི་འདུག་བ། ཨ་ནི་ཁོ་ཕར་སྡིགས་ར་འདྲ་གཏོང་ལས་མ་ཕྱིན། དེ་འདྲ་གི་བྱས་པའི་གནད་དོན་ལ་ལྟ་བ་ཡིན་ན་ཧ་ལས་པ་གི་ད་ཆི་ཟེར་གི་རེད་ཅིག་བསྟོད་བསྔགས་འོས་པའི་གི་བློ་ཁོག་ག་ལ་གང་འཚམ་གྱི་མེད་ན་དེ་འདྲ་བྱེད་ཕོད་ཀྱི་ཟེར་ནས་རྩ་བ་ཉིད་ནས་མིན་པའི་གི་ད་སྐབས་དེ་དུས་མི་ཚང་མ་འུར་རྒྱག་བྲོས་གོ་ས་ཇི་སྙེད་རེད་མ་གཏོགས་པའི་གི་དེ་འདྲ་གི་བཀག་རྒྱུ་དང་མི་མང་ཆེ་ལ་བསམ་བློ་ནང་རྩ་བ་ཉིད་ནས་ཡོད་མ་རེད་ད། དེ་ཡིན་ཙང་པ་ད་གནད་དོན་དེ་འདྲ་གི་སྐབས་སུ་ལས་ནི་ཁོ་རང་གི་བློ་ཁོག་ངོས་ནས་དངོས་སུ་ཕ་ནང་ལས་ཅིག་མི་དེ་ལས་ཕར་ཐོབ་སྒོར་བྱས་ནས་མེ་མདའ་ཚུར་འཕྲོག་རྒྱུ་ཐོག་ནས་བཤད་ན་མི་མང་པོ་ཅིག་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་སྲོག་སྐྱོན་མ་ཤོར་ཡ་དང་དེ་འདྲ་གི་གནས་ཚུལ་བྱུང་ཐུབ་ཡོད་པ་དེ་100%ནས་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་ཁོ་ཨོ་སི་ཁྲུ་ལི་ཡ་ནང་ཙམ་མ་ཡིན་པ་ཨ་ནི་སྤྱི་ཚོགས་དྲ་རྒྱ་ཐོག་ལས་ཧ་ལས་པ་གི་བསྟོད་བསྔགས་ཆེན་པོ་ཐོབ་པའི་གི་དེ་འདྲ་གི་མི་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་ཁོ་གི་རྒྱབ་ལྗོངས་འདྲ་དེ་ཡིན་ན་ཨ་ནི་ཁོ་ད་ལྟ་སི་རི་ཡ་ནང་ལོགས་ནས་དམག་མི་ཟུར་པ་ཅིག་ཡིན་པ་ཤེས་བསྡད་གི་མི་འདུག་ཨ་ནི་རྗེས་ལ་ད་སི་རི་ཡ་ནང་ལོགས་དམག་འཁྲུག་མང་པོ་རྒྱབ་རྒྱུ་དང་དེ་འདྲ་གི་ཐོག་ནས་རྗེས་ལ་ཁོ་ཨོ་སི་ཁྲུ་ལི་ཡ་ནང་སླེབས་ནས་ད་ལྟ་ཨོ་སི་ཁྲུ་ལི་ཡ་ནང་ལོགས་ནས་ཤིང་ཏོག་བཙོང་ཡག་གི་དེ་འདྲ་གི་ཚོང་གཉེར་ཅིག་བྱེད་གི་ཡོད་ཚར་བ་ལམ་ཁ་སུ་དེ་འདྲ་ཅིག་ལ། འོ་དེ་འདྲ་ཅིག་བཤད་དེ་བྱ། ཨ་ནི་ཁོ་རང་གི་མིང་ལ་འདི་ལབ་འདུག་ཨ་མེད་ཨ་མེད། ཨ་ནི་ལོ་43ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ཁོ་རང་གི་མེ་མདའ་རྒྱབ་མཁན་དེ་དང་མཉམ་དུ་ཐོབ་སྒོ་བྱས་པའི་སྐབས་སུ་ཁོ་ལ་མེ་མདའ་གཉིས་ཙམ་བརྒྱབ་ནས་ཕྲག་པ་ལ་དང་མེ་ཕལ་ཆེར་ལག་པ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་རྗེས་ལ་ཁོ་སྨན་ཁང་ནང་ལ་བསྐྱལ་ནས་ད་ལྟ་ད་ག་ལ་གང་འཚམ་གྱི་ཡག་པོ་དྲག་པའི་གི་ད་གནས་ཚུལ་ལྗིད་མོ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ཁོ་རང་འདྲ་ཡིན་ན་ཨ་ནི་སྤུ་གུ་གཉིས་ཀྱི་པཱ་ལགས་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་རེས་ཁོ་གི་ལས་ཀ་བྱེད་སྟངས་འདི་འདྲ་ཡིན་ན་ཧ་ལས་པ་གི་བསྔགས་བརྗོད་ཆེན་པོ་ཐོབ་པའི་གི་ཐོབ་དགོས་ངེས་འདྲ་ཅིག་དེ་ དེའི་གི་འོག་ནས་མི་མང་པོ་ཅིག་སྲོག་ཤོར་ཡོད་པ་དེ་ད་བཤད་མི་དགོས་རྒྱུ་གི་དེ་འདྲ་གི་ད་བྱ་བ་ཅིག་རེད་ནོ་ལེ་རེད་བ། དེ་འདྲ་རེད། དེ་འདྲ་ཙམ་པ་དེ་འདྲ་གི་གནས་ཚུལ་ཅིག་ཆགས་འོང་དུས་ད་ཨོ་སི་ཁྲུ་ལི་ཡ་ནང་ལོགས་ནས་མི་མང་པོ་ཞིག་ལ་སེམས་འགུལ་ཞེ་པོ་ཅིག་ཐེབས་རེད། ད་ཁོ་གི་ད་རེས་ཀྱི་བྱ་སྤྱོད་འདི་གི་དངོས་གནས་དྲང་གནས་ཀྱི་བཟང་སྤྱོད་ཀྱི་བྱ་བ་ཟེར་ན་རེད། མི་མང་པོ་སྲོག་ཤོར་བའི་གི་བྱ་བ། ཨ་ནི་བློ་ཁོག་ཐོག་ནས་བློ་ཁོག་ཆེན་པོ་གི་བྱ་སྤྱོད། ད་གང་ལྟར་དེ་འདྲ་གི་ཆགས་ནི་རེད་བ་མ་གཏོགས་པའི་གི་ཨ་ནི་ཅིག་ཉེན་ཁ་གང་ཡང་མེད་པ་ཅིག་ལ་ལས་ཀ་ཅིག་བསྒྲུབས་ནས་དེ་ཞེ་པོ་ཅིག་དཔའ་བོ་ཡིན་པའི་གི་དེ་འདྲའི་གི་དཔའ་བོ་མཚན་སྙན་ཐོབ་ཀྱི་ཟེར་ནས་ཡོད་མ་རེད། དཔའ་བོ་གི་མཚན་སྙན་ཐོབ་ཀྱི་ཟེར་ཡ་དེ་ཉེན་ཁ་ཅིག་ཡོད་པ་ད་ཅིག་གཙོ་བོ་དེ་དམག་འཁྲུག་རྒྱག་རྒྱུ་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། ཡང་ན་གནད་དོན་གཞན་པ་སོགས་ཉེན་ཁ་ཡོད་པའི་གི་བྱ་བ་རླབས་ཆེན་དེ་འདྲ་སྒྲུབ་དགོས་ཀྱི་ཡོད་ན། ད་དེ་འདྲ་སྐབས་སུ་ལས་ནི་ཅིག་ཉེན་ཁ་ལ་མ་འཛེམས་པ་གི་མཆོང་ཐུབ་མཁན་གི་དེ་འདྲ་ཡིན་ན་ད་དེ་དུས་བྱ་བ་སྒྲུབ་ཐུབ་ན་དེ་དཔའ་བོ་རེད་བ་མ་གཏོགས་པའི་གི་དེ་ནི་ནམ་རྒྱུན་ཉེན་ཁ་གང་ཡང་མེད་པའི་གི་ཐོག་ནས་ཅིག་ས་སྐྱེས་རྡོ་སྐྱེས་འདྲ་བྱས་ཏེ་ཞེ་པོ་ཡོད་མདོག་བྱས་བསྡད་པ་དེ་ཚོ་རེད། ཨ་ནི་དཔའ་བོ་ཟེར་ནས་ཅིག་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙམ་པ་ད་ཁོ་གི་བྱ་བ་དེ་འདྲ་བྱས་ཡོང་དུས་ཨོ་སི་ཁྲུ་ལི་ཡ་ནང་ལོགས་ནས་མི་མང་མང་པོ་ཅིག་གིས་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ད་དེང་སང་དུས་རབས་ཀྱི་དྲ་རྒྱ་ཡིན་ཚར་དུས་འདི་གི་ཐོག་ལ་ཨ་ནི་ཆི་ཟེར་གི་རུ་ཚོགས་པ་ཅིག་བཙུགས་ནས་དེ་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་གི་འདུག་བ། GoFundMe ལབ་ཡག་གི་དེ་འདྲའི་གི་ཨ་ནི་མ་རྩ་བསྡུ་རུབ་བྱེད་ཡ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་ཅིག་ཁོ་རང་ཚོ་བཙུགས་ནས་མ་རྩ་ཅིག་རུབ་དུས་ད་གཙོ་བོ་དེ་ཁོ་གི་ཆི་ཟེར་གི་རུ་ཅིག་ད་རེས་ཀྱི་བྱས་རྗེས་འདི་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ཁོ་རང་དང་ཁོ་རང་གི་ནང་མི་ལ་ཕན་ཐོགས་ཡག་གི་ཆེད་དུ་ཁོ་རང་ཚོ་གི་མ་རྩ་འདི་འདྲ་ཅིག་ད་བསྡུ་རུབ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཨ་ནི་ད་ལྟ་བར་དུ་བཤད་སྲོལ་བྱས་པ་ཡིན་ན་ཨོ་སི་ཁྲུ་ལི་ཡ་གི་ད་ཆི་ཟེར་གི་རུ་ཅིག་སྒོར་མོ་གི་ཐོག་ནས་བཤད་ན་ས་ཡ་1་ལྷག་ཙམ་ད་ལྟ་རུབ་ཐུབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་ད་ཞལ་འདེབས་མང་ཤོས་རྒྱག་མཁན་འདྲ་དེ་ཡིན་ན་ད་ལྟ་ཨ་མི་རི་ཀ་གི་ཨ་ནི་ཅིག་ཐེམ་བུ་གི་བདག་པོ་ཡིན་པའི་གི་ཧེ་ཇི་ཕན་ཌི་ལབ་ཡ། དེ་འདྲ་གི་ཆི་ཟེར་གི་རུ་ཅིག་ཁེ་ལས་ཚོང་གཉེར་དེ་འདྲ་ཅིག་གི་ད་ཅིག་གཙོ་འཛིན་ཅིག་འདུག་དེའི་གི་ཨ་ནི་ཅིག་ཨོ་སི་ཁྲུ་ལི་ཡ་གི་སྒོར་མོ་ཁྲི་དྲུག་དང་ད་ཁྲི་དྲུག་མ་གཏོགས་ཕལ་ཆེར་འབུམ་1་ཙམ་དེ་འདྲ་རྒྱབ་རྒྱུ་ཡིན་པའི་གི་ད་གཏིང་མཐོ་ཤོས་འདྲ་ཅིག་ཡིན་པ་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཨ་ནི་དེ་ཙམ་མ་ཟད་པ་གི་ཨོ་སི་ཁྲུ་ལི་ཡ་གི་འགོ་གཙོ་དང་ད་དེ་ཚོ་མང་པོ་ཅིག་སྨན་ཁང་སོང་ཁོ་ཐུབ་ཅིག་གི་དེ་འདྲ་གི་གནས་ཚུལ་ཡིན་དུས་བཤད་རྒྱུ་ཤེས་མཁན་མང་པོ་ཅིག་གི་ཡིན་ན། ཨ་ནི་ཅིག་ཁོ་ལ་ད་རེས་ཨོ་སི་ཁྲུ་ལི་ཡ་གཞུང་གི་ཡིན་ན་ཅིག་དམིགས་བསལ་གྱི་ཅིག་ཆི་ཟེར་གི་རུ་ཅིག་རྗེས་སུ་ཡི་རང་དང་བསྟོད་བསྔགས་ད་དཔའ་བོ་ལ་དཔའ་དར་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་ཅིག་སྟེར་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ། ད་རེས་ཁོ་རང་གི་བྱ་སྤྱོད་འདི་འདྲ་ཡིན་ན་ཁོ་མཐའ་གཅིག་ཏུ་ཨ་ནི་ཅིག་དགེ་བ་དང་མི་མང་པོ་སྲོག་སྐྱོབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཡིན་པ་མ་ཟད་པའི་གི་ཨ་ནི་ཅིག་འདིའི་གི་འགྲོ་བ་མི་གི་ཆི་ཟེར་གི་རུ་ཅིག་བདེ་སྡུག་གི་ཐོག་ནས་བཤད་པ་ཡིན་ན་སྡུག་བསྔལ་མི་འདོད་པ་བདེ་བ་འདོད་པའི་གི་རྣམ་པ་གི་རང་བཞིན་ཅིག་གི་ཐོན་ཡོང་གི་ཡོད་པ་ཟེར་ཡ་ཅིག་རེད་བ། ཁོ་རང་ཡིན་ན་ད་ཁ་ཆེ་ལུང་པ་སི་རི་ཡ་ནས་རེད་དེ་ཡིན་པ་ཡིན་ནི། དེ་ནི་རྒྱལ་ཁབ་དང་མི་རིགས་གང་ཡིན་ལ་མ་ལྟོས་པར་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་མི་ཕར་ཕྱོགས་དེ་ལ་སྡུག་བསྔལ་མྱངས་སྲོག་ལ་ཉེན་ཁ་འདི་འདྲ་བྱུང་དུས་ཨ་ནི་འདིའི་གི་རང་བཞིན་གྱི་ང་ཚོ་གཅིག་ཡིན་པའི་གི་འདུ་ཤེས་འདྲ་མ་སོང་ན། གང་ལྟར་དེ་འདྲ་ཅིག་ཐོན་འོང་རྒྱུ་གི་ཐོག་ནས་སློབ་སྦྱོང་དྲང་མོ་བྱེད་རྒྱུ་ཟེར་ན་མི་འདུག་དགེ་མཚན་ཆེན་པོ་ཅིག་ཡིན་དུས་དེ་འདྲ་བྱེད་དགོས་ཚུལ་ལ་ཅིག་བསམ་འཆར་བཏོན་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་ཚོ་གི་ཐོག་ནས་ཡིན་ན་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཀྱི་ཡིན་ན་བྱེད་འོས་པ་འདྲ་ཅིག་དང་། ཅིག་བྱ་དགའ་སྤྲད་རྒྱུ་མི་འདི་འདྲ་གི་སོ་སོ་གི་སྲོག་ཉེན་ཁ་ཡོད་པ་ཡིན་ན་ཅང་མི་མང་པོ་སྲོག་སྐྱོབ་ཀྱི་ད་དེ་འདྲ་གི་ཅིག་ཡ་ཡུག་བཅད་ནས་དངོས་གནས་དྲང་གནས་ཀྱི་བྱ་བ་ཧ་ལས་པ་གི་ངན་པ་ཅིག་བྱས་ཡོད་རེད་པ། དེ་མ་གཏོགས་ད་འཛམ་གླིང་ནང་དེང་སང་ཅིག་ལྟད་མོ་འཁྲབ་རྒྱུ་དང་དེ་ཚོ་གི་མང་པོ་ཅིག་ལྟད་མོ་འཁྲབ་རྒྱུ་དང་དེ་ཚོ་གི་ཐོག་ལ་ཅིག་གཅིག་བཤད་རེད་གཉིས་བཤད་རེད་ཧེ་རོ་དང་ཧེ་རོ་གཉིས་མང་པོ་ཅིག་ཟེར་དོན་ངོ་མ་ཐོག་ནས་བཤད་ན་དེ་ཚོ་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། ད་ལྟ་གི་གནད་དོན་དེ་ཚོ་བཤད་པ་ཡིན་ན་དཔའ་བོ་ངོ་མ་ཧེ་རོ་ཟེར་རྒྱུ་དེ་ཚོ་ད་དེ་འདྲ། ད་རེས་ཁོ་གི་བྱ་བ་བྱེད་སྟངས་འདི་ཚོ་གི་ཐོག་ནས་ཚད་འཇལ་དགོས་ཡ་ཅིག་རེད་བ། དེ་ཡིན་དུས་ཙམ་པ་ནི་དེ་ཚོ་རིགས་ལ་ནི་བྱ་དགའ་དང་དེ་འདྲ་སྤྲད་བསྡད་པ་ལས་དངོས་སུ་མི་འདི་ལྟ་བུ་ལ་བྱ་དགའ་སྤྲད་རྒྱུ་དེ་རྦད་དེ་འོས་ཤིང་འཚམ་ཆེ་བའི་གི་དེ་འདྲ་གི་གནས་ཚུལ་འགྲོ་བཞིན་པའི་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་འདི་འདྲ་དེ་འདྲ་དང་འབྲེལ་བའི་ཐོག་ནས་ཀྱི་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོང་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།